Love you. ནི། མི་ཚེ་རྒྱུན་རིང་པོ་མཉམ་དུ་ཡོང་བ་ཤོག་ང་མཉམ་དུ་ར། དེ་ནང་ལོགས་ལ་ཚ་ལོ་བཞུགས་པ་དང་ཚ་བ། Thank you. མཚམས་མཚམས་འདི་རྟག་པར་ཞིག་བི་ཌིའོ་བཟོས་འདུག་ལེ། ད་ད་རིང་ནི་ཡུ་ཊུབ་བཟོས་ཀྱི་མི་འདུག་ས། ཡུ་ཊུབ་བཟོ། Hello ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back to my channel. ད་ད་རིང་2025གི་ཉི་མ་མཐའ་མ་དེ་ཆགས་ཀྱི་འདུག་ད་ག་རེ་ལབ་དགོས་རེད། ལོ་འདི་ད་ད་ལྟ་བར་ག་རེ་བྱུང་བ་དེ་སོ་སོ་སོ་ད་ན་ཚ་མེད་ནས་ཡག་པོ་ཞིག་ལྷག་པ་དེ་ལ་ཨ་ནི་བླ་མ་དཀོན་མཆོག་དང་སོ་སོ་གི་ཨ་ནི་ཕ་མ་སྤུན་ཀྱག་གྲོགས་པོ་གྲོགས་མོ་ཚང་མ་ལོ་ལ་ཡ་ཨ་ནི་ད་ལྟ་བར་དུ་ཧྲ་ཐག་ཐག་སེམས་པ་སྐྱིད་པོ་བྱས་ནས་2026ལ་ཡ་གོམ་པ་སྤོ་ཡ་གི་ད་གོ་སྐབས་རག་གི་ཡོད་པ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དཔེ་གནམ་གཤིས་གྲང་མོ་འདུག་ཚོང་རྒྱག་ས་ལ་དཔེ་གྲང་མོ་ཆགས་ཤག་མདང་དགོང་ནས་ཁོ་ར་ཏིས་གྲང་མོ་འགྲོ་ལྟོས་ཟེར་ར། ཨ་ནི། ད་ད་རིང་གི་ཉི་མ་མཐའ་མ་དེ་བརྙན་ཐུང་ག་འདྲས་འགྲོ་ཅིག་ཆགས་ཀྱི་ཡོད་ན་རྣམ་པ་ཚོ་ལ་བྱེད་ཀྱི་བྱེད་ཀྱི་བྱེད་ཡོང་། ད། ཡོད་གྲང་མོ་འདུག་ཨ་མ། ད་རིང་འདི་ལོ་ག་ཅིག་ད་ཉི་མ་མཐའ་མ་ད། Hello བཀྲ་ཤིས་བདེ་ལེགས། Happy New Year. Advance ལ་ཚང་མ་ལ་ Happy New Year ལ་ད། 2026ལས་ཚར་ ཨ་རེད། Advance ལ་ Happy New Year. ཁོ་གྲངས་ཀ་བརྩི་དེ་བཞིན་བྱས། སུ། ཁོ་ལ་ད་ག་རེ་ལས་ཡོད་ད། བརྙན་ཐུང་ཟིན་གྱི་མི་འདུག་ལ། བྱ་བ་ལམ་འགྲོ་ཡག་པོ་ཡོང་བ་ཤོག་ནང་མི་མི་པུ་ར་ལ། ནང་མི་ལ་ན་མ་རེད། ནང་མི་པུ་ར་ལ་མི་པུ་ར་ལ། སེམས་ཅན་ཐམས་ཅད་འགྲོ་བ་རིགས་དྲུག་ཚང་མ་རེད་ལོ། སེམས་ཅན་ཐམས་ཅད་ལ་ཡག་པོ་ཡོང་བ་ཤོག་ལོ་གསར་བ་ལ་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བ་ཤོག་ཟེར་ར། ད་ད་རིང་ཉི་མ་མཐའ་མ་རེད་ད་ལོ་ག་ཅིག་ད་ནི་ཞོགས་པ་དེ། ངའི་ཁྲོམ་ས་ཕ་ཕ་ལ་ཡོད་ར། ད་མི་ཁ་ཤས་སྐད་ཆ་དྲིས་ཀྱི་འདུག་ཨ་མ་ག་བ་འདུག་ཨ་མ་ག་བ་འདུག་མཚམས་མཚམས་འདི་རྟག་པར་ཞིག་བི་ཌིའོ་བཟོས་འདུག་ལེ། ད་ད་རིང་ནི་ཡུ་ཊུབ་བཟོས་ཀྱི་མི་འདུག་ས། ཡུ་ཊུབ་བཟོ། ནས་ཨ་མ་ཁྲོམ་ས་བསྡད་བསྡད་དགོས་ར། འོན་ཏེ་གི། ཨ་ནི། ད་བརྙན་ཐུང་ག་འདྲས་འགྲོ་ཆགས་ཡོད་ན་ཧང་མ་སོང་། བརྙན་ཐུང་ཅིག་འགོ་ཚུགས་བཞག་པ་བསམ་སོང་། གནམ་གཤིས་དཔེ་གྲང་མོ་འདུག་ཨ་མ་ཚ་མོ་མ་ནུ་མ་ཤི། ཡ་ད་དེ་ད་ག་རིང་ཁ་ལག་འདི་རེད། ཨ་ལུ་བན་གན་བྱས་ཨ་ནི་ཇ་བོད་ཇ་ཅིག་ཇ་བོད་ཇ་མཉམ་དུ་ཡ། ཁ་ཅིག་བཏུང་རྒྱུ་ལ་ན་ཁ་ལག་གྲང་མོ་ཆགས་འགྲོ་འདུག་ཨ་ནི་ཁ་ལག་དེ་ཚ་བོ་དེ་དུ་བོད་ཇ་མཉམ་དུ་བཏུང་ལ། ད་ལྟ་ད་ལྟ་བོ་ནི་ཅིག་བྱུང་སོང་། བོ་ནི་ཡོད་ཡ་ན། སོ་སོ་སོ་ཀི་ཀི་སོ་སོ་ལྷ་རྒྱལ་ལོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། དྲན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་མེད་སྐུ་ཡི་སེམས་དཔའ་མཆོད་པར་འབུལ། སྒོ་ཚོང་རྒྱ་ཚན་པའི་རི་རུ། སྒོ་ཚོང་། བོ་ནི། ཁ་ལག་མཉམ་དུ་ཡོད་ན་མེད་ན་ཁ་ཚ་བོ་ས་དེ། དཔེ་ཞིམ་པོ། དང་པོ་ཁ་ཅིག་ལག་པ་ཡ། ཁྲ་ཆི་ཆེ་མེད་ནས་ཡོང་གི་ར། ཡོང་གི་འགྲོ་ལ་ཨ་མ་ཁ་ལག་བཟོ་ག་འགྲོ་ས་ས་ཁྲོམ་ས་ལ་ཚོང་བར་མི་འདུག་ར། འགྲོ་ལ་ཁོང་ང་ཁྲ་ཆི་ཆེ་མེད་ནས་ཁྲིས་ད་ར་ནི་བར་ཐི་ཌེ་pre birthday gift ལ་ནས་ད་རེད། ད་ག་རེ་ཡིན་ནས་ད་ཁོ་རང་གིས་ང་ལ་ཁྲ་ཆི་ཆེ་མེད་ནས་རྔན་པ་ཆེན་པོ་སྤྲད་སོང་། རྔན་པ་དེ་ང་ལ་ལ་ཡ་མེད་ར། སོ་སོ་མི་ཚེ་ནང་ལོགས་ལ་ད་ད་ལྟ་བར་དུ། ད་དེ་འདྲ་ཆང་ད་དེ་འདྲ་རོ་ད་མ་བེད་སྤྱོད་བྱེད་མྱོང་ཡོད་ད་ཡིན་ནའི་སོ་སོ་འཕྲོད་མ་འཕྲོད་དོ། ང་རང་ཡིན་ན་འཕྲོད་ཀྱི་མི་འདུག་བརླག་གི་འདུག་ལ་ཡོད་ད་ཁོ་ང་ཅ་ལག་ཅིག་ཉོས་སྤྲད་ར། ད་ལོ་འགྲོ་བྱས་ན་ད་ད་ལྟ་དང་པོ་ཁོ་ང་ཉོས་སྤྲད་སོ་ར། ཡོད་ཡོད་དགའ་སོ་ད། ཆ་ཆེ་ཆོག་ཅིག་བསམ་བཏང་ན་ཡ་ཆ་ཆེ་ཆེ་མེད་ཉོས་ར་ཨ་ནི་སྔ་མས་འགྲོ་ཅེས་མ་ཆ་ཡ་ཇོ། ད་ངོ་ང་རང་ང་རང་བསམ་བཏང་ཡིན་པ། སོ་སོ་གི་ད་མི་ཚེ་ནང་ལ་ང་རང་གཉིས་མཉམ་དུ་གི་ད་སྡུག་རུས་རྒྱག་བྱས་ནས་སོ་སོ་སོ་ད་ཨེ་ཕར་ཚུར་ཨེ་འདྲ་འགྲོ་སྤྲད་ར་བསམ་མེད་ཇོ། ཨ་འདི་གམ་སུ་ད་ཌི་ཟརབ་ཡོད་རེད་ལ་ཡ་ཇོ། དེ་ཚོ་ཚང་མ་སོ་སོ་གི་ད་སྤུན་ཀྱག་ལ་སློང་ན་སྡུག་ཅག་རེད། ཕ་མ་སློང་ན་སྡུག་ཅག་རེད་ལབ་ཀྱི་མེད་ད། ད་སོ་སོ་གི་མཉམ་དུ་གི་དཀའ་ལས་རྒྱག་སོ་སོ་འདི་གམ་ཞིག་གཏོང་ན། 47དེ་འདྲའི་གི་ཅ་ལག་ཉོས་ནས་ད་སོ་སོ་གྱོན་ཐུབ་ན་སོ་སོ་པ་རའུ་ཌི་ར་ཡ། སུ་གང་ལ་ཅིག་རྐང་པ་དང་ལག་པ་མཉེད་མི་དགོས་པ་བྱས། ད་དཔེ་དགའ་བོ་བྱུང་སོང་། ད་ཁོ་ང་གིཕ་སྤྲད་རེད། ད་ཡིན་ནའི་ད་ང་གཉིས་མཉམ་དུ་ད་ག་རེ་ཡིན་ནའི་ཁོ་རང་གི་ཅིག་སེམས་པ་ནང་ལ་བསམ་བློ་བཏང་ནས་ཁོ་རང་གི་ཨེ་འདྲ་འགྲོ་ཆགས་ཡོད་ར། ཐུགས་རྗེ་ཆེ། ལུང་ལ། ཨ་ནི་དང་པོ་ཨ་མ་ལ་ཡིན་པ། ཨ་མ་ཡི་སྐོར་བཤད་མི་ཁོ་ན་ཨ་མ་སྒོར་མོ་དེ་འདྲ་ཆེན་པོ་ག་ཅིག་སྤྲད་ཡོད་ཟེར་ར། འོན་ཀྱང་དང་པོ་ཁོ་རང་ནི་ངའི་ལམ་སང་སྟོན་མེད། ད་ག་རྩེད་མོ་རྩེ་གི་རྩེ་གི་ལ་ཡིན་པ། དང་ཤོས་ཁོ་རང་ལ་ན་སྒོར་མོ་དེ་འདྲ་ཆེན་པོ་ག་ཅིག་སྤྲད་ཡོད་ལ་ལ་ཡོ། དང་པོ་ཡིད་ཆེས་མི་འདུག་འོ་འགྲོ་དང་པོ་ནང་ལ་འོ་འགྲོ་ཆ་ས་ཨ་མ་སྨྱོན་ནི་ཁ་ལག་བཟོ་བ་འགྲོ་ས། འོ་འདི་ཨ་ནི་ངེད་ཀྱི་འདི་ནེག་སི་ཊི་བརྙན་ཐུང་འདི་གཟིགས་རོགས་གནང་ར། དང་པོ་ག་རེ་ཁོ་ཡི་ང་ལ། Pre birthday gift སྤྲད་ཡོད་མེད། ཁྱོད་ཚོས་ཅིག་བྱས་ན་ཡང་དོ་སྣང་བྱེད་ཡོད་ང་སྐད་ཆ་ཞིག་ག་རེ་ཉོས་ཡོད་མེད་མཐོང་ཡོད་ཀྱི་རེད་ཡ། ཡག་པོ་དོ་སྣང་བྱེད་ད་དེ་ནས་ཕ། དོ་སྣང་བྱེད་ད། སྤྱང་པོ་བྱས་ན་དོ་སྣང་བྱུང་ཚར། ཨོ་ཀེ་ད་རིང་འདི་གསར་པ་ཞིག་གྱོན་འདུག་ད་རུང་ཡ། འདི་པར་བྱེད་ར་ལྟ་ད་གེ་སི་བྱེད་ད་བ་ལ་ཁྲིད་ད་ག་རེ་ཡིན་མེད། མཐོང་ཡིན་མེད་ན་གེ་སི་བྱེད་ད་ར་མཐོང་ཡོད་ན་སྤྱང་ཤོས། ཡ་ཡ་ཨ་ནི་སྐད་ཆ་མང་པོ་བྱས་འདུག་བརྙན་ཐུང་མཇུག་སྡོམ་ཡང་བཟོས་ར། ཁ་ལས་གྲང་མོ་བྱུང་། और ये केवल साइज का फर्क है। हाँ, साइज का। Contact number. ཡ་ལབ། ཨོ། 707-626283. 626 ད་ཡོད་རེད་ད། ལོ་གསར་པ་རྔན་པ་གསར་པ། हाँ जी। བསྟན་འཛིན། ག་ཉོས་རེད་དེ་རིང་། ག་ཉོས་མ་རེད། ཆེ་ཆེ་ཆེ་རིན་ལས་ཁྲོམ་ས་ནི་ར། ཨ་ནི་ད་ཉི་མ་ནི་ད་ཅིག་ཨེ་འདྲ་རོ་དགོས་ནི་དགོས་ཤ། ཅིག་ཡོད་ན་ཡོད་ན་ཡོད་ན་བསམ་སོ། ཨ་ནི་ད་རེས་ད་མིག་བཙུམ་ནས་ཡོང་གི་འགྲོ་ལ་ས། འཆར་གཞི་མེད་ནས་ག་རེ་ལས་ཀ་བྱས་ན་ཡང་འགྲུབ་ཀྱི་རེད་ལབ་ཀྱི་འདུག་འོ་དེ་ཡིན་ཟེར་ཁོ་འཆར་གཞི་མེད་ནས་ཧོབ་ཏུ་མ་འགྲོ་ལ་ས། ད་ད་ག་སེ་དེ་སླེབས་པ། ཨ་ནི་ཨའི་ཝོཆ་ཅིག་ཉོས་ཡིན་ར། ཨའི་ཝོཆ་དེ་ད་ང་རང་ཡར་མ་ལྟ་བྱས་སྣང་བ་རུ་འགྲོ། ད་ད་ལྟ་ཁ་སྔོན་སྟོན་འོ་ཁོང་ཚོ་གི་ཌེ་མོ་ནང་ལོགས་ལ་ཡོད་ལེ་ཊེ་སི་ཊི་དེ་ཚོ་གི་ག་དུས་ནས་ཌེ་མོ་ལ་སྟོན་ཆོག་གོ་མ་རེད་ས། है ना? लेटेस्ट वाला जो भी आता है वो डेमो में नहीं होता है ना? नहीं, सारे लेटेस्ट हमारे डेमो में रहते हैं। सारे जो भी लेटेस्ट मॉडल है डेमो में रहते हैं। जो साइजेस होते हैं, साइज का। साइज सारे हम लोग एक्सप्लोर करते हैं। साइजेस में क्योंकि बहुत एक लंबी रेंज होती है, इस वजह से। वो चीज़ का था ना, आया था मासो। वैसे तो मैंने डिसाइड किया है, लेकिन उसका साइज कैसा है अभी मैंने नहीं दिखा है। ད་ད་ཨན་བོག་སིང་བྱེད་ར་སྟོན་གོ་རྣམ་པ་ཚོ་ལ། གཞན་པ་ཀ་ལར་འདི་ཚོ་ད་ངས་ལྟ་ཡིན་པ་ཨོ་སུ་ཞུ་འདུག་ཡ། དེ་ག་ལ་བ་ཡ། Mode of payment क्या होगा? कैश। UPI कर देंगे। Online, online. ར། ཀྲེ་ཌིཊ་ཀཱཌ་འགྲོ་ཡོད་ན་འདི་སྒོར་མོ་ཁྱེར་འགྲོ་ཨིན་འགྲོ་འདུག་ད། ང་ཚོ་ནམ་རྒྱུན་ནས་ཀྲེ་ཌིཊ་ཀཱཌ་འདི་འགྲོ་ཞེ་དྲག་བེད་སྤྱོད་བྱེད་ཀྱི་མེད། ཨོན་ལའིན་ལ་ཀེ་ཤི་བྱེད་དགོས་ར། Babes, unboxing བྱེད་རྒྱུ་དེ། Birthday advance gift. अभी देखता हूँ, अभी है ना, बाहर में तो डेमो नहीं है इसका, अंदर कैसा है, जैसे आप लोग ने बोला है ना, देखता हूँ सेटिस्फैक्शन है या नहीं। फोटो में तो अच्छा दिखाता है ना। वाओ, དེ་སྙིང་ད་ལྗིད་མོ་འདུག་ལ། འོ་དེ་ནི་མ་ཤི་ཡ། འོ་དེ་པེར། དེ་ཁ་ཆེམ་དེ་གི་ད། ཁ་ཆེ་འདུག་ཡོད་ཆེམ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 ་ཀེམ་ར། ཡིན་ཆེ་འདུག་ཡ་ད། ཚོང་རྒྱག་ས་ལ་སླེབས་ས་ན་དཀའ་ལས་རྒྱག་ས་ས་ཆ་གཅིག་བྱས། Congratulations. Thank you. རྔན་པ་ཤིན་ཤོས་རེད་ད་དེ་ཡ། སྙིང་རྗེ་མོ་འདུག་ལ། ཨ་ཐུགས་ཏེ་སི་ད་ཆེ། ལོ་དེ་འདྲ་མང་པོ་འགྲོ་རུ་ཡོད། ད་ལྟ་བར་དུ་ཆུ་ཚོད་གཅིག་གྱོན་ཡོད་མ་རེད་ལག་པ་ལ་སྙིང་རྗེ། ཆུ་ཚོད་སྔོན་མ་གྱོན་ཡོད་ད་འཕྲོད་ཡི་མི་འདུག་བརླག་གི་འདུག་གྱོན་ག་བ་ལས་ནས་སྔོན་མ་གྱོན་རྒྱུ་བརླག་གི་འདུག་སློབ་གྲྭ་ཡིན་ནའི་སྡོད་ག་ཡིན་ནའི་སྔོན་མ་བརླག་གི་འདུག་ཆུ་ཚོད་གྱོན་རྒྱུ་ཡིན་ནའི་ཆུ་ཚོད་ཡིན་ད་ག་ས་ད། ཆུ་ཚོད་ཁོ་རྫུན་མ་རུ་གྱོན་གྱི་ཡོད། ད་ལྟ་ཆུ་ཚོད་ཡག་པོ་ཉོས་ཡོད་ད། कुछ जितना स्क्रैच है सर, अभी मैं ऐसा करेगा ना, स्क्रैच हो, आप मदद कर दीजिए ना। नया नया स्क्रैच होगा तो कहाँ होगा? वाओ, ཨོ་ཡ། रोज गोल्ड है ना? ད་ད་སྙིང་རྗེ་མོ་ད། Did you like it? འདི་ལ་ཝ་ཡར་རེད། འདི་ཝ་ཡར་རེད། ཁེབས་ཏེ་འོ་རང་ཁ་ཤས་བྱས་རྒྱུ་དེ་རེད་དེ། ཨོ། འདི་པེ། ཝའོ། སྙིང་རྗེ་མོ་འདུག་ཨོཕ་ཝའིཊ་རེད། ཨོཕ་ཝའིཊ་ཀ་ལར། བེན་ཌི་དེ་དཔེ་སྙིང་རྗེ་མོ་འདུག་ཀ་ལར། ཨོ་ཡ་འགྲིག་ཤག་སྙིང་རྗེ་མོ་དང་ཀ་ལར། आप ये लगा दीजिए, हाँ। इसको དང་ཤོས་འདི་ནང་ལ། ག་ཆེ་གི་ད། ཅེག་བྱེད་དུ་ཡ་ཝ་ཊི་སེབ་ཨོན་སི་ཀེ། ཨ་ཡ། འགྲོ་གི་ད། ཨ་ར་གི། Let's go. ད་གི་དུས་ཤུ་སྐོར་སི་ཀེ་དེ་ལ་ཤི། ཊའིམ་ཡོད་སྐོར་སི། ཨ་སི་ཀིའུ་ཊི་སི་ཀེ། རྩེད་མོ་རྩེ་འགྲོ་ཐོན། ད་ད་དེ་གྱོན་ནས་འགྲོ་ར། ད་ང་ཚར་སོང་། Shopping done. དེ་ནང་ལོགས་ལ་ཚ་ལོ་ཞུ་དགོས་ད་ཚ་ལོ། Thank you. Oh my god. གནམ་གཤིས་ལྟ་དང་། ནང་ལོགས་ནས་ཚ་པ་ཚ། ཕྱི་ལོགས་ལྟ་དང་། སྨུག་པ། ཡ་ད་དུས་ཚོད་ཏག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 ་འགྲོ་བར་ད། ད་ལག་པ་ལ་ཆུ་ཚོད་ཁྱོན་ཚ་ཡོད་ལ། On time འགོར་ད། དེ་ལ་ཡོ་མོག་མོག་བཙོང་ས་ས་ཆ་ཆུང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 ་ཡོད་ད། ད་འཚང་ཁ་ཞུ་ཡོད་དེ། དེ་ལ་མོག་མོག་བཙོང་ན་ད་ཡོ་ཉར་གི་ཆགས་ཡོད། ཉར་གི། ཡ་ད་ང་ལམ་ཁ་དེ་ནི་གན་ནི་འགྲོ་དགོས་ཡོད། Bye bye. ག་ལེ་ག་ལེ་འགྲོ། ཆོག་གོ་ཆོག་གོ་ཆོག་དེ་སྨུག་པ་གི་ལ་མོ་ཊ་དེ་ཚོ་ང་ཚོ་མཐོང་རྒྱུ་ཡོད་ན་མེད་ན། དེང་སང་མང་པོ་དང་ཞེད་སྣང་ཚ་པོ་དང་གནས་ཚུལ་གཟབ་གཟབ་མ་བྱེད་ན། ཨོ་ད་གནམ་གཤིས་དེ་སྨུག་པ། ཞེད་སྣང་ཚ་པོ་ས་ལ་གནམ་གཤིས་ཨ་ཡོང་། Shopping done. New Year ག་ཅི། New Year gift རེད། Birthday gift རེད། New Year gift. Oh my god. Hello. དགོང་དྲོ་བདེ་ལེགས་ཚང་མ་ལོ། ཚོང་དཔོན་ནོར་བཟང་ཚོང་རྒྱག་དེ་ར། ཨ་ནི་བརྙན་ཐུང་བཟོ་ཡ་བརྗེད་འགྲོ་གི་འདུག་ད་རིང་ཉིན་མོ་དེ་ཁ་ལག་འོར་ད། ཁ་སང་ཉི་མ་གཉིས་གསུམ་པ་འོས་ད། ཁ་ལག་འོར་ད། བརྒྱ་ཆ་གཅིག་གཉིས་ཡག་ག་འདུག་ལབ་ཡ་ཅིག་འོ་དེ་འདྲ་ཞིག་རེད་ཤག་ཁ་ཅིག་ན་ད་ད་ལྟ་ཟླ་བ་འདི་ལ་ཚེས་མཐའ་མ་དེ་ནས་པ་སླེབས་གོ་ར། ཚང་མ་ད་གླ་ཆ་བཟོ་བས་ད་སྦ་ཁུག་སྟོང་པ་འགྲོ་བྱེད་ཀྱི་ར། ད་ཚང་མ་ཏ་རིག་1་ལ་སྒུག་བསྡད་གོ་ར། ལོ་གསར་བ་ལ། འོ་འདི་གི་ཚོང་ཞུ་འདུག་མི་འདུག་ཨ་ནི་ད་རིང་དགོང་དག་ཆུ་ཚོད་12་དང་ཕྱེད་ཀ་ནས་ལོ་གསར་བ་སླེབས་གོ་རེད་ཚང་མ་ལོ། ཨ་ནི་ལོ་གསར་བ་ལ་ཡང་ཚང་མ་གི་རང་བཞིན་གྱི་ཚོར་བ་ལོགས་ཀ་ཞིག་སླེབས་ཀྱི་འདུག་ད། མ་རེད། ཚོར་བ་སྐྱིད་པོ་ཞིག་སླེབས་འདུག་ད་ལོ་གསར་བ་སླེབས་ཀྱི་ཡོད་ན་སོ་སོ་བསམ་བློ་བཏང་སྟངས་ཡིན་ནའི་རེད། ཡང་ཉི་མ་གསར་བ་འདྲ་བོ་ཅིག་སོ་སོ་ཚོར་གྱི་འདུག་ད་ལོ་ད་ཆེ་རུ་འགྲོ་གི་ཡོད་རེད། ད་ཉི་མ་ཉི་མ་ད་ང་ཚོ་ཤི་ཡས་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། ད་དུང་ཡིན་ན་བས། ཨ་ནི་ཁྱེད་རང་ཚོ་ངའི་བརྙན་ཐུང་འདི་ག་འདྲ་བྱུང་སོང་བས། ད་ང་རང་གི་སྙིང་ནས་བརྩེ་བའི་ཡིད་འོང་ལགས་ཀྱི་ཨ་ནི་pre birthday gift སྤྲད་རྒྱུ་རེད། Customer ལས། ལགས་སོ། ད་ང་བརྙན་ནང་བཟོ་ཡི་བཟོ་ཡང་ཀ་སི་ཊ་མར་ལས་ཚར་བ་ཡ། སྣང་བ་ད་ཡོད་འགྲོ་འདུག་ད། ཨ་ནི་ད་ཁོ་རང་ལ་མོ་ནག་པོ་རང་དགོས་ཡོད་ལ། བཟང་པོ་མ་རང་ལེན་ཡིན་ཟེར། ཁ་ཅོག་སྐད་ཆ་ག་བ་ལས་ད། ལོ་གསར་བ་རེད། འོན་ཏེ་ད་སོ་སོ་ཚང་མ་ཡ། ལོ་གསར་བ་ལ་ཚོར་བ་ལོགས་ཀ་ཞིག་ཡོད་མ་རེད། ཨ་ནི་འོ་དེ་འདྲ་རེད། ད་སྐད་ཆ་ག་བ་ས་སླེབས་འགྲོ་འདུག་ད་ག་ཅི་ཟེར། ད་འོ་ཁྱེད་རང་ཚོ་བརྙན་ཐུང་ག་འདྲ་བྱུང་སོང་བས། སྙིང་རྗེ་དང་ངའི་སྙིང་གི་ནོར་བུ་ལ་ནས་ཚི་ལུ་ལ་ནས་ད་ཡོང་ལ་གི། Pre birthday gift དེ་ང་ད་དཔེ་སེམས་པ་དགའ་སྙིང་རྗེ། ང་སྤྱིར་བཏང་ཁོ་རང་གི་ཨེ་འདྲ་མེད་ར། ཁ་ཤས་བུ་མོ་ཡོད་རོ་མན་ཊིག་ཚ་བོ་མི་གི་ལ་བྱེད་ཐུབ་ངེས་ལ་ན་རྐང་བཙུམ་ད་བྱེད་གོ་མ་ར། ཨ་རི་ཨེ་འདྲ་མེད། ད་ག་རེ་ཡིན་པ་དེ་ཡིན་རེད་ཡ། འོ་དེ་འདྲ་ཡིན་ད་ར། ཨ་ནི་ད་བརྙན་ཐུང་དུ་བརྒྱུད་ནས་ད་ད་རིང་སེམས་པ་གཏིང་ནས་ཨ་ནི་ཡོང་། ཨ་ནི་ཐུགས་རྗེ་ཆེ། ག་དུས་ཡིན་ནའི་སྙིང་རྗེ་ཁོ་གི་ང་གཉིས་བརྩིས་ན་ང་སྐད་ཆ་ཆུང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 ་དེ་ལ་ཨེ་འདྲ་ལ་ཡིན་ནའི་རེད། ག་རེ་ཡིན་ནའི་རླུང་ཚ་ཡོད་ལམ་སང་ཅི་ཡོད་ཅིག་བྱེད་མེད་ན་བྱེད་ཀྱི་མི་འདུག་ལ་ནི་སེམས་པ་ཕོག་བསྡད་ཡོད། སྐད་ཆ་མ་ཤེས་བསྡད་འོ་དེ་འདྲ་ཡོད་ར། ཨ་ནི་དགོངས་དག་གལ་སྲིད་ད་བརྩེ་བ་ལ་ཕར་ཚུར་ཡོད་ར། ཨ་ནི་བརྩེ་བ་སྒང་ལ་ཡ་ག་དུས་ནས་ཡང་དེ་འདྲའི་ཏིས་ཏིས་མེད་པ་ཡིན་ན་ཡག་པོ་ཡོད། ག་ལ་བ་ཡག་པོ་ཡོད་ར། ཡིན་ནའི་ད་ཡོང་ཡ་ད་ཡོང་གི་ར། ད་ཏིས་ཏིས་ངེད་ཀྱིས་ཁོ་ལ་རླུང་འདོན་ཡ་འགྲོ་གི་ད། ཁྲོན་བསྡད་འགྲོ་གི་ད། ཨོ་དེ་ཚང་མ་ཨ་ནི་ད་ལྟ་བར་དུ་བྱུང་རྒྱུ་ལ་ཚང་མ་ལ་ཨ་ནི་ཡོང་དགོངས་དག་ལབ་ཡ་ཡིན། ཨ་ནི་སྐད་ཆ་སྙན་པོ་འདི་བཤད་ཤེས་མི་ཐུབ་ཡ། ད་གང་ལྟར་ག་རེ་ཡིན་ན་མིན་ན་སྙིང་རྗེ། ཨ་འདི་འགྲོ་རེད། ད་ཁོ་མེད་ན་ང་སེམས་པ་སྐྱིད་པོ་མེད་རྒྱུ། ག་དུས་ཡིན་ན་ཁོ་རྩ་ལ་ཡོད་ན་སེམས་པ་སྐྱིད་པོ་ཡོད་རྒྱུ་ཆུ། ཨོ་འདི་འདྲ་རེད། ཨ་ནི་ཡོང་ང་རང་ལ་ཡ་དཔེ་བརྩེ་བ་ཡོད། ཐུགས་རྗེ་ཆེ། ག་དུས་ཡིན་ནའི་ངའི་ཆེད་དུ་རང་ཁོ་རང་ག་རེ་ཡིན་ན་མེད་ན་ཡོ། ང་གཅིག་ཡར་རྒྱས་འགྲོ་ན། ང་གཅིག་མི་གི་ལ་ག་རེ་ཡིན་ན་ཡག་པོ་བྱུང་ན་ང་རང་རང་བསམ་བཏང་བསྡད་ཀྱི་རེད་ཡ། ཁོ་གི་ཨ་ནི་ཁོ་རང་ལ་ཡོད་ན་མེད་ན་ཡང་ང་རང་རང་ཡིན་ན་ནི་ག་དུས་ནས་ལབ་ཀྱི་རེད། འོན་ཏེ་ཨ་ནི་བརྙན་ཐུང་བརྒྱུད་ནས་ཨ་ནི་ཡོང་ལ་ཡ་ཨ་ནི love you ཨ་ནི་མི་ཚེ་རྒྱུན་རིང་པོ་མཉམ་དུ་ཡོང་བ་ཤོག་ང་མཉམ་དུ་ར། ཨ་ནི་འོ་དེ་བཞིན་ད་ག་ནང་བཞིན་ད་ཀ་པལ་མང་པོ་ཡོད་ར། སོ་སོ་སོ་ད་ཕར་ཚུར་ཏིས་ཏིས་ད་ཡོང་གི་རེད། ད་ཡིན་ནའི་ད་སོ་སོ་གི་བརྩེ་བ་ཡོད་ས་ཅིག་མཉམ་དུ་ལ་ཨ་ནི་ལྟ་ངན་འགྲོ་བརྗོད་ན་ཨ་ནི་ཁྱེད་རང་གཉིས་ལྟ་ངན་སུ་དང་སུ་ཡིན་པ་ཡིན་ནའི་ཨ་ནི་མི་ཚེ་ཡག་པོ་ཡོང་བ་ཤོག་རྩེ་དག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 ེ་ཡིན་ནའི་ག་འདྲ་ཡིན་ནའི་ད་མི་ཚེ་གཅིག་མཉམ་དུ་ཡོད་ཕར་ཚུར། གཅིག་ལག་པ་གཡས་པ་དང་གཡོན་མ་ལག་པ་བརྡབ་རྒྱུ་ནང་བཞིན་མཉམ་དུ་ཅིག་ཡོང་བ་ཤོག་ལབ་སྨོན་ལམ་ཡོད། ཨ་ནི་ད་ག་ནང་བཞིན་ད་ལྟ་བར་དུ་བརྙན་ཐུང་རྒྱབ་སྐྱོར་གནང་མཁན་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་། ལོ་གསར་པ་ལ་ཡ་ཨ་ནི་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་ར། ཨ་ནི་ག་རེ་སོ་སོ་གི་བསམ་པ་བསམ་དོན་ཡིན་ནའི་ཨ་ནི་འགྲུབ་པའི་སྨོན་ལམ་ཡོད། ཨ་ནི་ངེད་ཀྱི་ཨའི་ཝོ་ཤི་དེ་གྱོན་ནས་ཁྱེད་རང་ཚོ་ལ་ཡག་པོ་ཞིག་སྟོན་མ་ས་དེ། དཔེ་སྙིང་རྗེ་མོ་འདུག་དེ། ངེད་ཀྱི་ག་རེ་བཞག་ཤི་ད་ད། ཕེ་སི་ཝོ་ཤི་དེ་ག་རེ་བཞག་འདུག་དེ། ཧ་ལས་འདི་ལ་ཕེ་སི། ང་ཚོ་ཡིན་ན་ཝོལ་པེ་པར་ལ་ཡོད། ཕོན་ལ་ཡིན་ན་ལ། དེ་ལ་ཡིན་ན་ཕེ་སི་ཁ་ཅིག་ལ་ཡོད་འདུག་བསམས། ད་ལྟ་ང་སེ་ཊིང་བྱེད་ཀྱི་སྦྱང་གི་ཡོད། དེ་ང་རང་འགྲིག་གི་ཚང་མ་ཡོད། འགྲིག་གི། འདི་ལ་ཡ་ཝོ་ལིམ་ག་འདྲ་ག་འདྲ་ད་ཏིས་ཏིས་ད་འགོ་ཚུགས་ལྟ་གི་ལྟ་གི་སྦྱང་གི་ཡོད། ཐུགས་རྗེ་ཆེ། མི་ཚེ་ནང་ལོགས་ལ་ད་གོང་ཆེ་ཤོས་ར། ད་སོ་ཉོས་ནས་གོང་ཆེན་པོ་ཅིག་སྤྲད་ནས་ད་གྱོན་ར་ཡ། ཨ་ནི་བདག་པོ་དཔེ་ཡག་པོ་རྒྱག་ཡ། ད་སོ་སོ་སོ་གི་སྤོབས་པ་འདྲ་བོ་ཕིལ་བྱས་ཅོ། སྤོབས་པ་ལབ་ར་ཧ་ལབ་ར་ད་བསྔགས་བརྗོད། སོ་སོ་བསྔགས་བརྗོད་འདྲ་བོ་ཅིག་ཚོར་གི་འདུག་འོ་དེ་འདྲ་རེད་ཤག་ར། མི་ཚེ་ལས་དེ། སོ་སོ་སོ་དཀའ་ལས་བརྒྱབ། སོ་སོ་སོ་ཅིག་བྱེད་ཐུབ་ན་ད། དེ་ལས་ལྷག་ག་ཅིག་སོ་སོ་ནང་མི་ལ་ཡ་དཀའ་ངལ་སྤྲད་མ་དགོས་ར། ཨ་ནི་ནང་མི་ཡིན་ནའི་དགའ་དགོས་ཡ་ད་དེ་ཚོ་ཚང་མ་ར་ད། འོ་འདི་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ལ་Happy New Year། ལོ་གསར་པ་ལ་ནད་མེད་ཚེ་རིང་གི་བྱ་བ་ལམ་འགྲོ་ཡོང་བ་ཤོག་ཨ་ནི་ད་ག་རང་ཡིན། ཨ་ནི་བའི་བའི། ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚང་མ་ལོ་ལ་ཡ། ཨ་ནི་love you all། ཨ་ནི་ད་ག་རང་རེད། ད་བར་ཌེ་ད་ག་དུས་ཡིན་མེད་ད་ཁ་ཤས་ཧ་གོ་གི་ཡོད། ད་ཨེ་འདྲ་ལབ་དགོས་ཡ་ད་གལ་ཆགས་ཀྱི་མི་འདུག་ར། བར་ཌེ་ད་ད་ལོ་བཏང་ཡ་ཅིག་ཨེ་ནི་དམིགས་བསལ་དུ་ད་རྩིས་མེད་ད། ད་ལྟ་ཡིན་ད། གནས་སྟངས་ལྟ་གི་ལྟ་གི་བྱེད་ཡ་ར། ཨ་ལགས་སོ། ད་ག་རང་ཡིན། ཨ་ནི་དེ་དེ་སུ་ངོམ་སོ་ཞིག་བསྐུར་དགོས་ར་ལ་ཆ་ཨོ། བའི་བའི། ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་། དེ་འདི་ལ་ག་ཚོད་སྤྲད་མེད་ངས་ལ་ཟེར། 46,900་འདྲ་སྤྲད། 47་འདྲ་ཅིག་འདྲ་ཅིག་སླེབས་རེད། གལ་སྲིད་ཁྱོད་རང་ཚོ་ཉོ་ཡས་ཀྱི་ཡ་བསམ་དེ་ཡོད་ན། བསམ་བློ་འདྲ་ཡོད་པ་ཡིན་ན་བུ་མོ་ལ་ར་42mm་འདྲ་ཏག་ཏག་རེད་ཤག 46་དེ་བུ་ལ་གྱོན་ན་ལེན་པོ་ཡོད་ས་རེད། 40་བི་འདུག 40་དེ་ཆུང་དྲགས་ཀྱི་རོ་ཞིག་འདུག་ཨ་ནི་ཆེ་ལོས་ལ་དཔག་པའི་གོང་ལོགས་ཀ་ལོགས་ཀ་རོ་ཞིག་རེད་ཤག་ངེད་ཀྱི་42mm་དེ་ཨ་ནི་Series་11་ག་ཅིག་དེ་ཉོས་རེད། ཐོན་གསར་ཤོས་འདྲ་ཅིག་ཐུགས་རྗེ་གནང་། Free birthday gift ཡོད། ཐུགས་རྗེ་ཆེ། ཡོད་ཡོད་ག་སི་ཡོད་ཡོད་ག་སི་ཨ་མ། དེ། ད་ལྟ་བར་དུ་མི་གྱོན་ན་སྙིང་རྗེ་མོ་རུ་མཐོང་གི་འདུག་ཡིན་ནའི་སོ་སོ་དགའ་བོ་ཡོད་མ་ར་ཉོ་ཡས་ཀྱི་ཡོད་ཤོག་དེ་མ་ལས་ཡ་ཤོ། མི་ཁྱོད་ར་ཨོ་ལག་པ་ལ་ཆུ་ཚོད་རུ་ལྟ་ཅིག་ཊིབ་ཊོབ་འགྲོ་སྙིང་རྗེ་མོ་མཐོང་འདུག་ད། ད་ལྟ་བར་དུ་ཨེ་འདྲ་ཡང་སོ་སོ་དགའ་བོ་མི་འདུག་ཨེ་འདྲ་ཉོ་གི་མེད། ཉོས་ཅིག་དོ་སྣང་རུ་སླེབས་ཀྱི་མི་འདུག་ད་ད་ལྟ་དེ་པི་ལེ་ནིང་ཅེས་མེད་ནས་འཆར་གཞི་ཅེས་མེད་ནས་ཨེ་འདྲ་རུ་ཆ་ར། ཨ་ནི་ད་འགྲིག་ཤི་ད་ཉོས་ན་ཡ་ད། པེ་ཤ་ཕང་ཡ་ད་ཨེ་འདྲ་གལ་མི་འདུག་ཉོས་ན་ཉོས་ཆོག་ཤག་ད་བེད་སྤྱོད་ཡག་པོ་བཏང་ཡ་ཡིན་བསམ་པའི་ཇོ་བོ་དེ་འདྲ་ཞིག་འདུག་ལགས་སོ། བའི་བའི། ཨ་ནི་Happy New Year། དེ་འདྲ་རུ་སྐད་ཆ་དཔེ་རིང་པོ་ཆགས་སོང་། དགོངས་འགལ་མེད་པ་ཞུ། བའི།